བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇམ་དབྱངས་བསོད་ནམས་ཟེར། ཛུ་རིག་ལ་བསྡད་ཀྱི་ཡོད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་རེ་བ་དེ་ལ་ཨ་ནི་བདམས་ཐོན་སྲིད་སྐྱོང་ས་ཕྱོགས་ག་བ་ལ་བྱས་ན་ཁ་མ་ནོར་བ་གནང་རོགས་བྱེད་ཟེར་འདི་ངས་རེ་སྐུལ་ཞུ་ཡིན། ག་རེ་ག་རེ་བྱོས་ས། ཁ་མ་ནོར་བ། ཁ་མང་པོ་ནོར་གི་འདུག་བ། ཨ་ནི་བོད་པ་ལ་དེ་དཀའ་ངལ་ཆེ་དེ་ཞུ་ཡ་ཡིན། གཉིས་པ་དེ་ལ་ནི་ད་ལྟ་རྒྱ་གར་ལ་ད་ལོའི་ལོ་དེ་ཞེ་དྲག་གི་ཡག་པོ། སློབ་ཕྲུག་ཡག་པོ་ཞེ་པོ་ཚད་མཐོན་པོ་ལེན་མཁན། བརྒྱ་ཆ་ཚད་མཐོན་པོ་ལེན་མཁན་མང་པོ་ཞེ་དྲག་བྱུང་ཡོད་རེད། དེ་ཚོ་ལའང་ས་ར་གཅིག་གི་ནང་ལ་སློབ་ཡོན་དེ་ནམ་རྒྱུན་སྲིད་སྐྱོང་ཟུར་པ་གིས་བརྒྱ་ཆ་100་ག་ས་དེ་སྲིད་སྐྱོང་སློབ་ཡོན་100000་ཟེར་ཡ་དེ་སྤྲད་ཐུབ་ས་མེད་མདོག་མདོག་སྐད་ཆ་དེ་དངོས་ཡོད་གནས་སྟངས་དེ་ག་རེ་རེད་ཟེར་དེ་ཆོལ་ཁ་གསུམ་གྱིས་ཨ་ནི་ཕ་གི་ལ་ཕྲུ་གུ་དེ་ཚོ་ལ་ཕན་ཐོགས་པོ་ཆེ་བོ་བྱུང་གི་འདུག་དེ་ཆོས་ག་འདྲ་ཆགས་དེ་རེད་ཟེར། ཨ་ནི་གཉིས་པ་དེ་ཁ་ཚ་ངའི་ལས་ཤོག་གི་ཐོག་ནས་པེ་རེ་སི་ཌེན་ཊི་ཟེར་དེ་མར་དོན་ཚར་ཡིན་ཟེར་དེ་ཞེ་དྲག་གི་བློ་ཕམ་ཡོད། རྒྱུ་མཚན་ག་ཡིན་ཟེར་ན་རྒྱབ་རྟེན་གྱི་གནས་སྟངས་འདི་གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཐུགས་རྗེ་ཆེན་པོ་གི་གནས་སྟངས་ཆགས་བསྡད་ཡོད་རེད། ག་རེ་རེད་ཞུ་བ་ཡིན་ན་གོང་ས་མཆོག་གི་པེ་རེ་སི་ཌེན་ཊི་པོ་ལི་ཊིག་ལི་ཌར་ཨ་ནི་དེ་འདྲས་ཅིག་གི་མང་པོ་ཅིག་གི་དེ་འདྲས་གསུངས་འོང་དུས་ཙམ་པ་ལ་དེའི་ནང་རྒྱལ་བ་རིན་པོ་ཆེ་སྲིད་སྐྱོང་དང་ཏག་ཏག་པེ་རེ་སི་ཌེན་ཊི་ལབ་པ་ཡིན་ན་འཛིན་སྐྱོང་གོ་ཆོད་འདུག་ཟེར། སློབ་གྲྭ་གི་ཨ་ནི་ཁོ་གི་མེ་ནེ་ཇར་ཡིན་ན་གོ་ཆོད་འདུག་ཟེར། དེ་འདྲས་ཀྱི་ཐུགས་རྗེ་ཆེན་པོ་ཅིག་ཕྱག་བཞེས་གནང་ཡ་དེ་ཨ་ནི་བཀའ་བློན་མེད་པ་སྤྱི་འཐུས་ཡོད། སྤྱི་འཐུས་ཀྱི་ལྷན་ཚོགས་མེད་པ་དེ་འདྲས་ཅིག་གི་སྤེན་པ་ཚེ་རིང་མཆོག་གིས་ད་ལྟ་དེ་ཕྱིར་འཐེན་བྱེད་དགོས་ཡ་གི་ལས་ཤོག་ནང་མར་གཏོང་དགོས་ཡ་གི་དེ་འདྲས་ནུས་པ་སུས་ཅི་ཡིན་ན། དེའི་ཐོག་ནས་ང་ཏོག་ཙམ་ཅིག་དབང་ཆ་སྒེར་འཛིན་རིང་ལུགས་པ་གི་རྒྱ་ནག་ལྟ་བ་གི་ཞི་ཅིན་ཕིང་ལྟ་བ་ཅིག་མཐོང་གི་འདུག་དགོངས་དག་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ག་ས། ཁྱེད་རང་འོ། ཁ་མ་ནོར་བ་བྱེད་རོགས་གྱིས་ས། ད་དེ་ཡིན་དང་ཡིན། ད་ཡིན་ན་མི་རེད་བ། སངས་རྒྱས་ཡོད་མ་རེད། མཚམས་མཚམས་རྒྱ་ནག་ལབ་ས་ལ་རྒྱ་གར་ལ་ཡི་དེ་ནས་ཤོར་འགྲོ་གི་འདུག་མཚམས་མཚམས་རྒྱ་གར་ལབ་ས་རྒྱ་ནག་ལ། སྔོན་མ་གྲོས་ཚོགས་ནང་ལ་དེ་ནས་བྱུང་བ་རེད། སྐབས་དེ་དུས་ཙམ་པ། ཡིན་ནའི་སྤྱི་འཐུས་ཡོད་མཁན་ཚང་མ་ལོག་གི་འདི་གོ་ཡོད་རེད་དེ། ཡིན་ནའི་ཁྱེད་རང་འདི་ནོར་སོང་གསུངས་ཡོད་མ་རེད། གསུངས་ཡོད་པ་ཡིན་ན་ངས་དེ་དུས་ལམ་སང་དགོངས་དག་ཞུ་གི་རེད། བྱས་ཙང་ནོར་འཁྲུལ་ཤོར་སོང་ན་སྤུ་གུ་ཆུང་ཆུང་ཅིག་ལ་ཡིན་ན་ངས་དགོངས་དག་ལབ་གི་ཡིན་ཟེར་ངས་ག་དུས་ཡིན་ན་ལབ་གི་ཡོད། རེད་བ། ཡིན་ནའི་ནོར་འཁྲུལ་ཤོར་མེད་ན། འོ་ད་སུ་མི་དགོས་སུ་ཡིན་ན་དེ་ཉན་གི་མེད་ལབ་གི་ཡོད། རེད་བ། ཁྱེད་རང་གསུངས་པ་ནང་བཞིན་གཟབ་གཟབ་བྱེད་ཀྱི་ཡིན། ཁ་མ་ནོར་ཡག་གི་ཆེད་དུ། ད་ཡིན་ན་ཁོ་ག་ཟེར་དགོས་རེད། ད་ཉི་མ་གཅིག་ལ་སྐད་ཆ་མང་པོ་འདི་ག་ཞིག་བཤད་དགོས་ཀྱི་འདུག་རེད་བ། ཉི་མ་རེ་རེ་ཁྱེད་རང་ཚོ་ལྟ་ད་ཁ་སང་ནས་ང་རྒྱུགས་ནས་ག་ཚོད་ག་ཚོད་སྐད་ཆ་བཤད་དགོས་ཀྱི་འདུག་ད་ཆ་ཚང་བ་ཅིག་རྟག་པར་རེ་ཞིག་ངས་ཁ་མ་ཡང་མིན་ན་ཚང་མ་ཡིག་ཐོག་ནས་རྐྱང་རྐྱང་བྲིས་ནས་འགྲོ་དགོས་ཀྱི་འདུག་བ། ད་རིང་སྐད་ཆ་བཤད་ཚོ་ཚང་མ་ཡིག་ཐོག་ནས་བྲིས་པ་ཡིན་ན་ཡང་ང་ཡི་གེ་བྲིས་ཡ་ཁོ་རང་ལ་ཉི་མ་10་འགོར་འགྲོ་གི་རེད། འདི་བཟོ་ཡ་ལ། དེ་ལས་ད་ཁོ་གང་ཡིན་པ་དེ་སེམས་ནང་ལོགས་ལ་སེམས་གཏིང་ལ་ག་རེ་ཡོད་པ་དེ་མར་བཤད་བཞག་པ་ཡིན་ན་མི་མང་ལ། ར་ངས་དེ་བཅོས་མ་མ་ཡིན་པ་བྱས་བྱས། བཟོ་བྱ་བཅོས་མ་ཡིན་པ་བྱས་བྱས། ངས་དེ་འདྲས་ཅིག་བཤད་པ་ཡིན་ན་མི་མང་དགའ་འགྲོ་གི་རེད། ངས་དེ་འདྲས་ཅིག་བཤད་པ་ཡིན་ན་དགའ་ས་མ་རེད། ད་དེ་མ་བཤད་ན་བསམ་དེ་འདྲས་རྩ་བ་ཉིད་ནས་མེད་པའི་ཐོག་ནས། ར་ལོ་རྒྱུས་ཀྱི་གནས་བབ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ང་རང་གང་ཤེས་པ་འདི་ག་ཚང་མ་ལོ་ངས་ཁྱེད་རང་ཚོ་ལ་ཡ་ཤེས་པ་དུས་ཆེན་བྱེད་ཀྱི་ཡོད། ད་ལྟ་དྲི་བ་མཐའ་མ་འདི་ད་པེ་རེ་སི་ཌེན་ཊི་ཟེར་ཡ་དེ་རེད། ཨ་ལས་དེ་ཕལ་ཆེར་མཐའ་མ་ཡིན་པ་ཡོད་བསམ་བྱུང་། དེ་མཐའ་མ་རེད་བ། མཐའ་མ་རེད། པེ་རེ་སི་ཌེན་ཊི་ཟེར་ཡ་དེ་ཁྱེད་རང་གི་མར་ཕྱིར་འཐེན་བྱེད་ཡ་དེ་གི་བས་ཁྱེད་རང་ཞི་ཅིན་ཕིང་འདྲ་བོ་ཞིག་མཐོང་གི་འདུག་ཟེར་ལབ་སོང་། ད་ང་དེ་འདྲའི་དབང་ཆེན་པོ་ཅིག་ཡིན་ན་ད་དངོས་གནས་དྲང་གནས་འགྲིག་བསྡད་ཡོད་རེད་བ། དེ་ནས་ཨ་ནི་ངས་བཟོ་ལྟ་བཟོ་ཆོག་གི་རེད། དེ་ནས་ག་རེ་བཟོ་དགོས་ཀྱི་འདུག་དེ་ན། ད་ཡིན་ན་ང་ཏེས་ཀོ་ཨ། ད་ཡིན་ན་ང་ཞི་ཅིན་ཕིང་མ་རེད། ངའི་བསམ་བློ་བཏང་སྟངས་འདི་དམངས་གཙོ་རང་ལ་བསམ་བློ་བཏང་ནས། བོད་སྤྱི་པ་རང་ལ་བསམ་བློ་བཏང་ནས། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་འདི་ག་དེ་ཆུ་ལ་མ་གཡུག་ཡག་གི་དོན་དག་ལ། མཚམས་མཚམས་མཁྲེགས་པོ་བྱེད་དགོས་ཀྱི་ཡོད་ན་བྱེད་ཀྱི་ཡོད། རེད་བ། ད་ལྟ་པེ་རེ་སི་ཌེན་ཊི་ཟེར་ཡ་དེ། པེ་རེ་སི་ཌེན་ཊི་ཟེར་ཡ་དེ་ངས་ག་རེ་བྱས་ནས་མར་བཞག་པ་རེད་ཟེར་ན། སྤྱི་འཐུས་རྒྱུན་ལས་དང་བཀའ་ཤག་གི་བར་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དེ་གནང་ཚར་བའི་རྗེས་ལ་ཐག་གཅོད་མ་ཚར་ན་ལྷག་བསྡད་ཡོད་རེད་དེ། དེ་དངོས་ཡོད་གནས་ཚུལ་རེད། ཁྱེད་རང་ཚོ་སྐད་ཆ་དྲིས། སྤྱི་འཐུས་རྒྱུན་ལས་ནང་ལོགས་ལ། འདི་ཐག་གཅོད་ཚར་ཡོད་མ་རེད། གཉིས་ནས་འདི་སྒྲིག་གཞི་ནང་ལོགས་ལ་བསྐྱར་བཅོས་བྱེད་དགོས་ཀྱི་ཡོད། འགྱུར་བ་གཏང་དགོས་ཀྱི་ཡོད། ག་ས་ང་ཚོ་ཕ་གི་ལ་སྲིད་སྐྱོང་བྲིས་ཡོད་རེད་མ་གཏོགས་པེ་རེ་སི་ཌེན་ཊི་ལ་བྲིས་ཡོད་མ་རེད། དེ་ཡིན་ཙང་མ་སྒྲིག་གཞི་ནང་ལ་འགྱུར་བ་བཏང་མ་ཚར་སྔོན་ནས་འདི་ཅིག་བཞག་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས། ཨ་ལས་ད་ལྟ་སྐབས་གཅིག་རིང་ག་ལ་ཁོ་པེ་རེ་སི་ཌེན་ཊི་དེ་བེད་སྤྱོད་བཏང་མི་དགོས་པ་བྱས། ཨ་ནི་སྲིད་སྐྱོང་ད་ག་རང་བཞག་བཞག་པ་ཡིན་ན། ཁོ་སྲིད་སྐྱོང་དེ་བེད་སྤྱོད་མང་བཏང་བ་ཡིན་ན་གཅིག་བྱས་ན་ཨོག་སི་ཕོར་ཌིག་ཤི་ན་རི་དེ་ནང་ཚུད་མི་ཡོང་བསམ་སོང་ཨ།